ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བརྙན་ཐུང་འདི་གཟིགས་དུས་སྐབས་སུ་ལ་ཕལ་ཆེར་ལོ་གསར་ཚེས་པ་དང་པོ་རེད། ཨ་ནི་དང་ཐོག་དེ་ལ་ངེད་ཀྱི་གཟིགས་མོ་བ་ཚང་མ་ལོ་ལ་ད་ཅིག་ལྟད་མོ་ལྟ་མཁན་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད་མེད་ནའི་རེད། ཆ་ཚང་ལོ་ལ་དང་པོ་ང་ཚོ་གཞིས་བྱེས་བོད་མི་ཡོངས་ལ་ཨ་ནི་ལོ་གསར་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ལ་ག་པར་བཞུགས་ཡོད་ནའི་ཅིག་གི་ཐུགས་སྤྲོ་བོའི་ངང་ནས་བཞུགས་རོགས་བྱེད་ལབ་ཞུ་ཡ་ཡིན། སོང་ཙང་ད་ངས་དུས་ཚོད་རིང་པོ་བཀག་མ་དགོས་པའི་ཐོག་ནས་ད་ལན་གྱི་བརྙན་ཐུང་འདི་ག་རེ་རེད་ལབ་པ་ཡིན་ན། ད་ལན་ང་ཚོ་ད་སྔས་མ་ད་ང་བོད་ཁྱིམ་ཇོན་དྷ་ར་ལ་འདུག་བྱས་ནས་དགེ་རྒན་གྱི་ལས་ཀ་བྱས་ནས་ཕལ་ཆེར་ལོ་5་འགྲོ་གི། ད་དེའི་སྐབས་སུ་ཨ་ནི་ད་ལྟའི་སྤུ་གུ་དེ་འདྲས་ད་ཅིག་གི་ཕ་མ་ཐག་རིང་པོ་བྱས། ཡང་ཁ་ཤས་ལ་ཕ་མ་མེད་སྐྱོ་བྱས། དེ་འདྲས་ཀྱི་གནས་སྟངས་སྤུ་གུ་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ཆེད་དུ་ཨ་ནི་ང་རང་ཚོས་ད་ལྟ་ངེད་ཀྱི་རྣམ་པ་ཚོ་འདི་གྱོན་བསྡད་ཡོད་དེ་ད་ལྟ་ནོར་རྒྱས་ཧན་ཌི་ཀྲེབ་ཁོ་རང་ཚོ་ག་ཅིག་རེད། ཨ་ནི་ཁོ་རང་གིས་ད་ལྟ་སྤྱིར་བཏང་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་ནམ་རྒྱུན་ནོར་རྒྱས་ཧན་ཌི་ཀྲེབ་ལབ་བསྡད་ཀྱི་ཡོད་རེད་བ། འདི་ཁོ་རང་གི་བཟོ་གྲྭ་གི་མིང་རེད་བ། ཁོ་རང་མིང་ལ་ཀརྨ་སྨོན་ལམ་ཆགས་འགྲོ་གི་རེད། ཁོ་རང་གིས་དམིགས་བསལ་གྱི་འགན་ཁུར་ད་ལོ་རྟག་པར་ཞིག་ཁོ་རང་བྱེད་བསྡད་ཀྱི་འདུག་རེད་བ། ཅིག་གི་རྡ་རམ་ས་གཡས་གཡོན་དེ་བ་ལ་ཅིག་ཁ་ལག་བཏང་ཡ་ལ་སོགས་པ་དང་། ཨ་ནི་སོ་སོས་ཀྱི་ཅིག་རྔན་པ་མ་བཟོས་ནས་ལོ་གསར་ལོ་རྟག་པར་བྱེད་ཀྱི་ཡོད་ལ། ད་ད་ལོ་དམིགས་བསལ་གྱི་ད་སློབ་གྲྭ་ཁག་ལ་ཞུགས་ཡོད་པའི་ད་ལོ་གསར་བཏང་དགོས་པ་ཅིག་ལ་ཡང་ཅིག་གི་འགྲོ་ས་བསྡད་ས་མེད་སྐྱོ། འགྲོ་བསྡད་ས་ད་ཡོད་རེད། ད་འགྲོ་ས་མེད་སྐྱོ་དེ་འདྲ་ཡོད་རིགས་ཁ་ཤས་ཅིག་ཡོད་རེད། སྙིང་རྗེ་པོ། འོ་དེ་ཚོ་ལ་ཁོ་རང་གིས་ཨ་ནི་ད་ལོ་ལོ་གསར་ཚེས་པ་དང་པོ་ལ་ཨ་ནི་ཁོ་རང་གི་བཟོ་གྲྭ་ནས་ཐོན་བཞག་རྒྱུ་གི་ཨ་ནི་དུག་ལོག་ཨ་ནི་འོག་འཇུག་སྤུས་ལེགས་ཁ་ཤས་ཅིག་ང་ལ་འདུག་སེ་ནས་བསྐུར་སོང་། རྣམ་པ་ཚོ་ཁྱུག་ཅིག་སྟོན་དགོས་རེད་བ། སྤྱིར་བཏང་རྗེས་ནས་མཐོང་གི་རེད། ཡིན་ནའི་ལས་ངས་ད་ལྟའི་ཆ་ལ་འོག་འཇུག་ག་རེ་ག་རེ་ཡོད་མེད་ངས་ཁྱུག་ཅིག་སྟོན་དགོས། རྣམ་པ་ཚོ་ལ་གཟིགས་རོགས་བྱེད། ཨ་ནི་ཁོ་རང་གིས་ད་ལྟ་ཨ་མ་གི་འཇུག་པ་ལ་དེ་གང་ཅིག་བསྐུར་ཤག་རོ། དེའི་ནང་ལོགས་ལ་ད་འོག་འཇུག་ད་ལྟ་ཁ་སང་ང་ཚོ་ཕར་ཚུར་འབྲེལ་བ་བྱེད་འདོད་རེད། སྤུ་གུ་ག་འདྲས་འདུག་པར་ཆ་ཚང་ཅིག་བསྐུར་ཚར་རེད། སྤུ་གུ་ཨ་ནི་འོག་འཇུག་དེ་འདྲས་འདྲ་མི་འདྲ་བསྐུར་འདུག་འདི་འོག་འཇུག་དེ་ཁ་ཤས་ད་ལྟ་ཕུ་ཐུང་ཡོད་སྐྱོ་བྱས། ཁ་ཤས་ཕུ་མེད་རེད་ཤག་འདི་སྤུ་གུ་ཆུང་ཆུང་སྙིང་རྗེ་མོ་རེད་འདུག་ད་དེ་སྲིད་ད་དེ་ག་འདྲ་སྙིང་རྗེ་མོ་འདུག་དེ་ནང་བཞིན་གྱི་འོག་འཇུག་ད་ད་ལྟ་ལོ་རོ་ཞིག་བསྐུར་ཤག་དེ་ཧང་སང་ཡ་མང་པོ་འདུག་འོག་འཇུག་འདྲ་མི་འདྲ་ཡོད། དེ་ནང་ལོགས་བཟོ་ལྟ་ཐོན་ད་ལྟ་གསར་པ་དེ་འདྲ་རེད། ཨ་ནི་ཡང་རྣམ་པ་ཚོ་དགོངས་སྲིད་པ་རེད། འོག་འཇུག་ད་ཁོ་རང་གི་ཅིག་གི་བེད་སྤྱོད་མེད་རྒྱུ་དེ་འདྲ་བསྐུར་དེ་འདྲ་མ་རེད་ཤག་འོག་འཇུག་ཚང་མ་ཁ་གསར་པ་གསར་རྐྱང་རེད་ཤག་འོག་འཇུག་ཆ་ཚང་ཅིག་ངས་འདི་བལྟས་པ་ཡིན་རོ། འོག་འཇུག་རྙིང་པ་དེ་འདྲ་ཅི་ཡང་མ་རེད་ཤག་འོག་འཇུག་ཚང་མ་ཁ་གསར་པ་གསར་རྐྱང་རེད་ཤག་ཨ་ནི་ཁོ་རང་གི་དམིགས་བསལ་གྱི་ད་སྤུ་གུ་འགྲོ་ས་མེད་རྒྱུ་ཁོ་རང་ཚོའི་ཆེད་དུ་ཨ་ནི་ལོ་གསར་ལ་ཨ་ནི་ཁོ་རང་ཚོ་བཟོ་གྲྭ་གི་རྔན་པ་ཡིན་ཟེར་ནས་ཁོ་རང་གིས་འདུག་ང་ལ་འདུག་འབྲེལ་བ་བྱས་སོང་། འབྲེལ་བ་བྱས་པ་གཞི་བཟུང་གིས་ཨ་ནི་ད་ལན་ང་ཚོ་ཕར་འགྲོ་ཡ་ཡིན། སོང་ཙང་རྣམ་པ་ཚོ་བརྙན་ཐུང་འདི་ཨ་ནི་ནང་མི་ཆ་ཚང་ད་ལོ་གསར་རེད། ལས་ཀ་ཡོད་མ་རེད། ནང་ལ་བཞུགས་བསྡད་ཡོད་རེད། ཨ་ནི་སོབ་སོབ་བྱས་ནས་ལྟ་རོགས་བྱེད་ལབ་ཞུ་ཡ་ཡིན། མཉམ་དུ་ཁོ་རང་གི་ལོ་གསར་ད་ལྟ་བོད་ཁྱིམ་ཇོན་དྷ་ར་ཝལ་དེ་ད་ལྟ་ཁོང་ཚོ་ཁོ་རང་ཚོ་གི་ལོ་གསར་ཚེས་པ་3་ལ་ཨ་ནི་ཁོ་རང་གི་ཁ་ལག་བཏང་གི་ཡིན་ཟེར་ལབ། ད་འདི་བརྙན་ཐུང་འདི་རྣམ་པ་ཚོ་རྗེས་སླེབས་འགྲིག་རེད། ཨ་ནི་དང་པོ་དེ་ལ་ང་མར་ཕྱིན་བྱས་ནས་ཨ་ནི་འོག་འཇུག་འདི་སྤྲད་བྱས། མཉམ་དུ་རྣམ་པ་ཚོ་འདི་སྔོན་ནས་ངེད་ཀྱིས་ད་ལྟ་ཤིང་འབྲས་ཀྱི་ཀོ་ཀོ་ནཊ་ག་ཅིག་བརྙན་ཐུང་ཅིག་བཟོས་ཡོད། དེ་ལ་ད་ལྟ་ཧན་རི་ལགས་ཀྱི་གྲོགས་པོ་ཁོ་རང་གིས་དངུལ་བསྐུར་བཞག་རྒྱུ་འདི་ཨ་ནི་སྒོར་མོ་4500་མ་ཞིག་ཕྱིན་ཡོད་མ་རེད། ཨ་ནི་དེ་ལ་སྒོར་མོ་9000་ཙམ་ཞིག་ལྷག་ཡོད་རེད། ད་ལན་ང་མར་ཕྱིན་ནས་མཉམ་དུ་ཁོ་རང་ཚོ་དངུལ་ལྷག་མ་ཅིག་ཡོད་རེད་བ། སྒོར་མོ་སྤུ་གུ་རེ་རེ་ལ་ཨ་ནི་སྒོར་མོ་500་500་ལོ་གསར་རྔན་པ་ཟ་ཡ་འདུག་བྱས་ནས་ཧན་རི་ལགས་ཀྱི་བརྒྱུད་ནས་དངུལ་སྤྲད་བཞག་རྒྱུ་འདི། འདི་ཡང་བེད་སྤྱོད་བཏང་ཡ་ངས་ཁོ་རང་ཚོ་སྐད་ཆ་བཤད་ཚར་ཡིན། ཁོང་ཚོ་གིས་ཡག་པོ་འདུག་ལབ་སོང་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་རྣམ་པ་ཚོ་ཚང་མ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོ་རེ་གང་ཡོད་ད། འདི་ན་ང་ཚོ་ཅོ་རེད། ཅོ་རེད། འདི་ན་ང་ར། ལོ་གསར་ལ་དུག་ལོག་སྙིང་རྗེ་མོ་འདི་ཁྱེར་སླེབས་ལོ། ལོ་གསར་ཚེས་པ་1་གྱོན་དགོས་རེད་ད་ཡང་། མ་གྱོན་ན་ཡང་། ནོར་རྒྱས་ཧན་ཌི་ཀྲེབ་མིང་གོ་མྱོང་ཡོད། ཁོ་དུག་ལོག་སྙིང་རྗེ། ཁ་སང་ཁོ་གི་སྤུ་གུ་གུང་སེང་མ་འགྲོ་མཁན་བསྡད་མཁན་ཡོད་ར། ཁོ་ཚོ་ལ་སྙིང་རྗེ་རྔན་པ་ཡིན་ལབ། ལོ། ང་ལོ་གསར་སུ་གྱོན་པར་རྒྱག་ང་ལ་ཀུ་རེ་རེད་ད། ད་ལྟ་ལྟ་ཡར་ང་ཚོ་ཚད་ག་རེ་འདུག་འདུག་ཚད་ཡག་པོ། M size བོད་ཚོང་ངོ་མང་ཆེ་བོད་ཚོང་ངོ་ཆེ་རེད། ཁྱོད་ཚོ་བོད་ཚོང་ངོ་ཆེ་གྱོན་གྱི་ཡོད་ར། ཁྲ་ཁྲ་པ་ཁྲ་འགྲོ་བ་འདི་འདུག་ཡིན་གྱི་ར། ཆུ་བོ་སྒང་ལ་གོང་ཁོག་ར། བོད་ཚོང་ངོ་ཆེ་ར། ཚང་མ་ཡང་ཁ་རས་ཡག་པོ་ཞིག་བཏགས་རེད་ད། གསུམ་པ། གསུམ་པ། ཨོ་གསུམ་པ་རེད་ད། ད་འཛིན་གྲྭ་10་པ་སླེབས་ཚར་ཏེ། ད་སྔོན་མ་ང་སྔོན་མ་སློབ་གྲྭ་ཡོད་དུས་སྐབས་སུ་ མོ་འཛིན་གྲྭ་གསུམ་པ་རེད་ད། འཛིན་གྲྭ་ངའི་ཁམས་ཚན་སྤུ་གུ་རེད། རྒྱུག་ཤར་ཡག་པོ་རེད་ད། རྒྱུག་ཡོད་སྒོ་ནས། ཨེ་ལེ་ཛི་ཡོ། རྒན་ལགས་ཐུགས་རྗེ་གནང་ལབ་མེད། ངས་མ་རྩེད་བཅོས་སོ་ད། བློ་བཟང་ད་རྩིས་ཡོད་རེད་སོང་མ། རྩིས་ཡོད། ལྕགས་རྡོ་གཡུང་མེད། ཡ་ད་དང་པོ་དེ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། ད་མང་ཆེ་ད་ང་འདུག་ངོ་ཤེས་ཀྱི་འདུག་རོ། ཉི་མ་ངེད་ཀྱི་སློབ་ཕྲུག་མང་པོ་འདུག་ད་དེ་ལ་རོ། ཆོས་བཟང་བློ་བཟང་མང་པོ་འདུག་རོ། ཨ་ནི་ཡང་གསར་པ་ཁ་ཤས་འདུག་རོ། ལགས་སོ། ད་དང་པོ་དེ་ལ་ང་ཚོ་འདི་ཅིག་ལབ་ཡ་ཡིན། ང་ཚོ་ད་ལྟ་ད་ལོ་གསར་སླེབས་ཀྱི་ཡོད་རོ། ལོ་གསར་སླེབས་དུས་སྐབས་སུ་ལ་ཨ་ནི་ང་ལ་ད་ལྟ་དམིགས་བསལ་གྱི་རྣམ་པ་ཚོ་མིང་གོ་མྱོང་ཡོད་མེད་ཧ་གོ་མ་སོང་། ད་ནོར་རྒྱས་ཧན་ཌི་ཀྲབ་གོ་མྱོང་འདུག་གོ་མྱོང་འདུག་ཨ་ལེ། ཨོ་ཁོ་རང་གི་ད་ཁོ་རང་སྤྱིར་བཏང་ཁོ་རང་གི་ལོ་རྟག་པ་ད་ལྟ་ལས་གཞི་དེ་འདྲ་སྤེལ་བསྡད་ཀྱི་འདུག་རོ། ད་ལན་ཁོ་གིས་ང་ལ་འབྲེལ་བ་བྱས་ནས་ཨ་ནི་དམིགས་བསལ་གྱི་ད་ལོ་གསར་སྐབས་སུ་ཡང་སྤུ་གུ་རིགས་གཅིག་ང་ཚོ་གུང་སེང་འགྲོ་ས་མེད་རྒྱུ་ཨ་ནི་ད་ག་རང་བསྡད་བསྡད་རྒྱུ་དེ་འདྲ་མང་པོ་ཡོད་རོ། ཨ་ནི་ང་ལ་འབྲེལ་བ་བྱས་ཏེ་ངེད་ཀྱིས་ད་ལྟ་ཁ་ཐུག་ང་རང་སྔོན་མ་འདི་ནི་ཅོན་ཏ་ར་འདི་ནི་ལས་ཀ་བྱས་ནས་ཕལ་ཆེར་ལོ་5་ལས་ཀ་བྱས་ཡིན་རོ། འདི་རྗེས་ང་རང་ཡང་མགོ་ཚོས་འདུག་ཡོད། ད་སྤུ་གུ་གི་གནས་སྟངས་དེ་ག་འདྲ་ཡོད་མེད། ཨ་ནི་ངེད་ཀྱིས་ཁ་ཐུག་ད་ལྟ་དེ་སློབ་གྲྭའི་གི་སློབ་སྤྱི་དང་མཉམ་དུ་འབྲེལ་བ་བྱས་ནས་ཨ་ནི་འདུག་སེ་སྤྲད་བྱས་སོང་རོ། རྣམ་པ་ཚོ་ལ་ཨ་ནི་ནོར་རྒྱས་ཧན་ཌི་ཀྲབ་ཁོ་རང་གི་ཨ་ནི་ལོ་གསར་སྐབས་སུ་ཨ་ནི་ཁོ་རང་གི་སྤྱིར་བཏང་དུག་ལོག་རྣམ་པ་ཚོ་མགོ་ཚོས་འདུག་ཁོང་ཚོ་ཡག་པོ་འདུག་རོ། ཨ་ནི་ང་ཚོ་ད་ལྟ་འདིའི་ནང་ལོགས་ངས་བླུགས་བཞག་ཡོད། ང་ཚོ་ད་དེ་འདྲ་འདྲ་མི་འདྲ་འདུག་ད་ཁྱེད་རང་ཚོ། ད་དེ་ཡང་གང་བྱུང་མང་བྱུང་སྤྲད་ཡ་མ་རེད་ཟེར། ད་ང་ཚོ་འདུག་སེ་ཚད་རྒྱབ་རོ། ཨ་ནི་གྱོན་པ་ཡིན་ན་ཡང་དེ་ཕན་ཐོགས་རེད་སོང་། ཡང་ཁྱོད་ཚོ་གི་ཤོང་ལ་མ་ཤོང་ལ་འདི་བྱེད་རོ། ཨ་འདི་ཅིག་ང་ཚོ་ད་ལྟ་རྗེས་ནས་ལྟ་ཡ་བྱེད་རོ། མཉམ་དུ་ཁ་སང་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་ཅིག་ཡོད་རེད། ད་ལྟ་ཁོ་རང་གི་མིང་མ་ལབ་ལབ་སོང་རོ། ཁོ་རང་གི་ད་ལྟ་གྲོགས་པོ་ཧན་ཌི་ལབ་ཡ་ཞིག་འདུག་ཁོ་རང་གི་སྐྱེས་སྐར་ཆགས་འདུག་སྐྱེས་སྐར་ཆགས་འདུག་ཨ་ནི་ཁོ་རང་གི་ཆེད་དུ་ཨ་ནི་སྤུ་གུ་དེ་ཚོ་ལ་ཨ་ནི་མཉམ་དུ་ལོ་གསར་གྱི་ད་ཅི་ངས་སར་པ་རའི་སི་ལབ་སོང་བ། ལོ་གསར་གྱི་ཆེད་དུ་ཨ་ནི་སྤུ་གུ་རེ་རེ་ལ་སྒོར་མོ་500་500་འདུག་བྱས་ནས་སྤྲད་རོགས་བྱེད་ལབ་ལབ་སོང་རོ། ཨ་ནི་ཁྱོད་རང་ཚོ་དངུལ་འདི་རག་གི་རོ། ཡང་བེད་སྤྱོད་ཡག་པོ་བཏང་རོགས་བྱེད་རོ། ཨ་ནི་ཁོ་རང་ཚོ་གི་ཕར་ཕྱོགས་ཀྱི་ཨ་ནི་སྐུ་ངལ་འདི་གི་འདུག་བྱས་ནས་སྤུ་གུ་དངོས་གནས་དགོས་ས་ལ་འདུག་སྤྲད་རོགས་བྱེད་ལབ་སོང་། ངས་ད་ག་རང་རེད་བསམ་གྱི་འདུག་ད་འདི་ལ་ལྷག་གཞན་པ་སྤྲད་ས་མི་འདུག་རོ། རྣམ་པ་ཚོ་ལ་ཨ་ནི་དང་པོ་དེ་ཕྱུ་པ་འདི་མར་ཅིག་སྟོན་རོ། ཕྱུ་པ་འདི་ཅིག་ལྟ། འདིའི་རྗེས་ལ་ཕྱུ་པ་འདི་སོ་སོ་ཚད་འགྲིག་པ་ཡིན་ན་འདིའི་རྗེས་ལ་ཨ་ནི་སྤུ་གུ་རེ་རེ་ལ་ད་ལྟོ་མིན་ཙམ་གྱི་ལོ་གསར་རྔན་པ་ཟ་ཡ་ཆེད་དུ་ལ་སྒོར་མོ་500་500་ཡོད་རེད་ལོ། ཨོ་ཁེ། འདོད་པ་ཁེངས་སོང་། ཙི་པ་ཙི། ཡ་ད་ང་ཚོ་དང་པོ་དེ་ཕྱུ་པ་འདི་བཏགས། ལོ་གསར་ཚེས་པ་དང་པོ་ལ་སྤྱིར་བཏང་གི་ད་རྟེན་འབྲེལ་མཚོན་བྱེད་གསར་པ་གོན་དགོས་ལབ་ཡོད། ད་འདི་གསར་པ་གོན་དགོས་རེད། ད་འགོ་ཚུགས་སོང་། ཨ་ནི་དམིགས་བསལ་གྱི་ཨ་ནི་ནོར་རྒྱས་ཧན་ཌི་ཀྲབ་ལ་ཁོ་རང་གི་བཟོ་གྲྭ་ནས་ཐོན་བཞག་རྒྱུ་རེད། ཨ་ནི་རྣམ་པ་ཚོ་མིང་གོ་ཡོད་ཀྱི་རེད། ཨ་ནི་རྒྱུ་ཆ་དང་དེ་ཚོ་ཡག་པོ་འདང་གི་རེད། འགོ་ཚུགས་སོང་། ལགས་སོ། ཨ་ནི་ག་འདྲ་བྱུང་སོང་། དགའ་པོ་བྱུང་སོང་། གོན་དགོས་རེད་ད། ཡང་འདི་མི་གཞན་པ་ལ་སྤྲད་ཡ་མ་རེད་ད། ཁྱེད་རང་ཚོ་ཆེད་དུ་དམིགས་བསལ་ངེད་ཀྱིས་འདི་བྱེད་ཀྱི་ཡོད་ད་ལོ། འོ་ཡ། ཨ་ནི་འདིའི་རྗེས་ལ་ད་ལྟ་ཨ་ནི་སྐྱེས་སྐར་གྱི་ཆེད་དུ་ཨ་ནི་ང་ལ་དངུལ་ཅིག་བསྐུར་ཡོད་རེད། ཨ་ནི་དངུལ་འདི་ཁ་སང་ངེད་ཀྱིས་ད་ག་བ་ལ་བཏང་བ། ཁ་སང་ཕྱེད་ཀ་ངས་བཏང་ཚར་རེད། ད་ངས་ཕྱེད་ཀ་འདི་ངས་ད་བཏང་ས་འདི་ད་ག་རང་རེད་ཤག་རོ། ང་རང་གིས་བསམ་བློ་མང་པོ་བཏང་ཡིན། ག་བ་ལ་བཏང་དགོས་ན་བསམ། ཨ་ནི་ཁྱོད་རང་ཚོ་རང་ལ་འདུག་བྱས་ནས་སྤྲད་རོགས། ཨ་ནི་སྤུ་གུ་རེ་རེ་ལ་ཨ་ནི་སྒོར་མོ་ག་ཚོད་ལགས་སོ། 500་500། ཨ་ནི་རྔན་པ་ཟ་རོ་ལོ་གསར་སྐབས་སུ་ལོ། ཤོག་སྦག་ཉོས་མ་རེད་ད་ཡང་། ཤོག་སྦག་ད་ཡོད་མ་རེད་དེང་སང་ཤོག་སྦག་བཙོང་གི་ཡོད་མ་རེད། བང་རིམ་བང་རིམ་ཤོག་འདི་གཉིས་ཤོག་ལོ། དང་པོ་འདི་གཉིས་ཤོག་ཤོག་ཡ། ལོ། དེ་རྒྱ་ལོ་མ་འགྲོ་ད་ཐུགས་རྗེ་གནང་ལ་ཡ་ང་ཚོ་ཚང་མ་མཉམ་དུ། འོ་ཡ་སྒོར་500་ཡོད་ད་འདུག་ནང་ལོགས་འདུག་མི་འདུག་ཙམ་ཁ་ཤས་ཡང་སྟོང་པ་ཡོད་སྲིད་ཡོད་ད། ནང་ལོགས་ལྟ་མ་ཐུབ་འདུག་མི་འདུག་ཡང་། Happy birthday, Henry. ལགས་སོ། ཇེ་ཧིན། ཡ་བཱའི་བཱའི་ལོ། ཡི་ཡག་པོ་སྦྱང་ལོ། ཨོ་ཡ། ཡ་ཡ། ཡག་པོ་བྱུང་སོང་ཐུགས་རྗེ་ཆེ། ཨ་ནི། ཨོ་ཁེ། ད་ང་ཚོ་ད་རིང་གི་ལས་གཞི་འདི་དངོས་གནས་དཔེ་ཚགས་ཚུད་པོ་འགྲོ་སོང་ར། ཨ་ནི་རྒན་ལགས་ལ་ང་ཚོ་སློབ་སྤྱི་ལ་ཁ་སང་འབྲེལ་བ་བྱས་ཡིན། ད་ཡིན་ནའི་སློབ་སྤྱི་ད་ལྟ་ས་གནས་ལ་བཞུགས་མི་འདུག་ར། ཨ་ནི་རྒན་ལགས་རང་གི་རྒྱབ་སྐྱོར་དང་དེ་ལ་བརྟེན་ནས་དངོས་གནས་ཀྱི་ད་ལོ་གསར་ཚེས་པ་དང་པོ་ལ་ཨ་ནི་དངོས་གནས་ཀྱི་ཕྲུ་གུ་ཚང་མ་ལ་ཧྲ་ཧྲུ་རུ་ལ་ནི་ངུ་མཇུག་གསར་པ་ཨ་ནི་རྔན་པ་ཟ་ཡོད་ཀྱི་ཆགས་སོང་། ཨ་ནི་རྒན་ལགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་རྒན་ལགས་ངོས་ནས་ཅིག་ད་ལྟ་སྦྱིན་བདག་འདི་ཅིག་ཁྱོད། ལགས་སོ། ད་ད་ལྟ་སྤྱིར་བཏང་ད་ལྟ་སློབ་སྤྱི་སློབ་གྲྭ་ལ་བཞུགས་མེད་རེད། ཅིག་ད་ལྟ་དགོང་ཟས་ཕེབས་བྱས་ར། ཨ་ནི་ང་རང་མིང་ལ་ད་ལྟ་བློ་བཟང་ཉི་མ་བྱས། ཨ་ནི་ད་ལྟ་ཅོན་ཏ་ར་ལ་ཡ་ཁྱིམ་ཚང་འགན་འཛིན་མཉམ་དུ་ལ་ཡ་ཨ་ནི་ཅིག་ལས་ཁུངས་ཀྱི་ཨ་ནི་ད་དྲུང་ཡིག་བྱས་བྱས་འདུག་ཅིག་ད་འགན་འགྲོ་ཞིག་འཁྱེར་འདུག་བསྡད་ཡོད་ར། ཨ་ནི་ཁ་སང་ད་ལྟ་སློབ་སྤྱི་གིས་ཨ་ནི་ཞལ་པར་འབྱོར་བྱས་འདི་འདྲ་ཅིག་ཨ་ནི་འགན་འཛིན་ལ་བརྒྱུད་བྱས་ད་ནི་ནོར་རྒྱས་ཧན་ཌི་ཀྲབ་ཀྱི་ཨ་ནི་ཅིག་ཕྲུ་གུ་ཚོ་ལ་ཡ་ཨ་ནི་ཅིག་གོས་སུ་འོག་འཇུག་རེད་ར། ཨ་ནི་འདི་ནང་བཞིན་གྱི་ཡང་ཅིག་ལོ་དངུལ་ཅིག་ཡང་ཁོ་སྦྱིན་བདག་ཅིག་སྦྱིན་པ་ཅིག་ཡང་ཨིན་ཅིག་ཅིག་བརྒྱུད་བྱས་ནས་ཁོ་རང་གི་སྐྱེས་སྐར་ཉིན་མོ་གི་དེ་འདྲས་ཅིག་ཨ་ནི་འགན་འཛིན་ལགས་མཉམ་དུ་འབྲེལ་བ་བྱུང་བྱས་བྱས་ཨ་ནི་ད་རིང་ཅིག་དུས་ཚོད་འདི་འདུག་བྱས་ད་རིང་ཉིན་མོ་རྒྱབ་ཡ་འདུག་བྱས་བྱས་ཅིག་ད་རིང་29་རེད། ཨ་ནི་སང་ཉིན་གནམ་གང་བྱས་ཨ་ནི་གནངས་ཉིན་ཨ་ནི་ཚེས་པ་1་ཆགས་ཀྱི་ཡོད་དུས་ཙ་ནས་ཨ་ནི་ཅིག་དུས་ཚོད་དེ་ད་རིང་རན་པོ་ཞེ་པོ་ཅིག་རེད་ར། ཨ་དམིགས་བསལ་གྱི་ད་རིང་དེ་ལ་ཡ་སྦྱིན་བདག་གནང་མཁན་ཅིག་དངུལ་ཕྱག་རོགས་གནང་མཁན་རེད། དེ་ནང་བཞིན་གྱི་ཨ་ནི་ཅིག་འོག་འཇུག་གསོལ་རས་གནང་མཁན་རེད། ནོར་རྒྱས་ཧན་ཌི་ཀྲབ་ཨ་ནི་ཅིག་སློབ་གྲྭ་དེའི་གི་ཚབ་ཞུས་ཅིག་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་འདི་དང་མཉམ་དུ་ལ་ཡ་ཨ་ནི་ཅིག་འདི་ད་ཡོང་ཡ་གི་ཅིག་གཙོ་བོ་འདྲ་བོ་དེ་ཨ་ནི་ཅིག་ད་ལྟ་དེ་འགན་འཛིན་ལ་བརྒྱུད་ཅིག་འདུག་གསུང་དགོས་དོན་ཙ་ནས་ཡང་ཅིག་འགན་འཛིན་ལ་ལས་དམིགས་བསལ་གྱི་ཨ་ནི་ཐུགས་རྗེ་གནང་བྱས་ཅིག་ཨ་ནི་ཅིག་སློབ་གྲྭ་འདི་ནང་བཞིན་ཕྲུ་གུ་རེད་རོ་ལ་ཨ་ནི་འདི་ནང་བཞིན་ལས་བྱེད་ཚང་མས་ཀྱི་སྐུ་ཚབ་འདྲ་ཐུགས་རྗེ་ཨ་ནི་འགན་འཛིན་ལགས་དང་འདི་ནང་བཞིན་ནོར་རྒྱས་ཧན་ཌི་ཀྲབ་རེད། ཨ་ནི་འདི་ནང་བཞིན་ད་ལྟ་ཅིག་དངུལ་ཕྱག་རོགས་གནང་མཁན་ཧན་ཌི་ལགས་ལ་ཨ་ནི་འཚམས་འདྲི་དང་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཞེས་ཀྱང་ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ། ད་དེ་རིང་གི་ང་ཚོའི་གི་ལས་གཞི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་རྣམ་པ་ཚོ་ཚང་མ་སྤྲོ་བོ་བྱུང་ཡོད་ཤག་བྱས། ཨ་ནི་ལོ་གསར་ད་དེ་རིང་རྣམ་པ་ཚོ་ལྟད་མོ་ལྟ་དུས་སྐབས་སུ་ལོ་གསར་ཚེས་པ་དང་པོ་རེད། ཨ་ནི་ཚང་མ་ལོ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ད་སྦོག་རས་གང་ཡོད་ད། ཨ་ནི་ང་ཚོ་ད་ལོ་གསར་ལོ་འདི་ལོ་འགོ་བཙུགས་པ་དང་ང་ཚོ་གི་ལས་ཀ་ཡག་པོ་ཅིག་འདུག་བྱས་རག་སོང་རོ། ཨ་ནི་ག་འདྲ་བྱུང་སོང་རྣམ་པ་ཚོས་ད་བསམ་ཚུལ་འདྲ་བོ་དང་བསམ་འཆར་དེ་འདྲ་གང་ཡོད་པ་ཡིན་ན་ཨ་ནི་འོ་ད་ལྟ་མཆན་བྲིས་ས་ཡོད་རེད། ཨ་ནི་འོ་འདི་ལ་བྲིས་རོགས་བྱེད། ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་མཐའ་མ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངེད་ཀྱིས་ད་ལྟ་བོད་ཁྱིམ་ཅོན་ཏ་ར་ནས་ཨ་ནི་འཚམས་འདྲིའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་ལ་བསྐྱར་དུ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐྱིད་པའི་ཕ་ཡུལ་དྲན་བྱུང་།